རང་བྱུང་དྲི་ཆུ་ཟེར་ཡ་དེ་ད་ང་རང་ཚོ་གལ་ཆེན་པོ་ཞེ་པོ་རེད། གལ་ཆེན་པོ་ཡིན་ཙང་ག་རེ་ཟེར་ན་ང་ཚོ་དེ་སྦྱིན་པ་ཐག་རིང་པོ་བསམ་བློ་བཏང་དགོས་ཀྱི་མི་འདུག་གོང་ས་སྐྱབས་མགོན་ཆེན་པོ་མཛད་འཕྲིན་རྒྱས་པོ་དེ་འདྲ་ཞིག་རེད་པ། མཛད་འཕྲིན་རྒྱས་པོ་ད་ཞེ་པོ་རེད་པ། ད་དགུང་ལོ་ཆུང་ཆུང་སྒང་ལ་ཆུ་ཚོད་2་ཀྱི་ད་འགན་བཞེས་དགོས་པ། དེ་ཡང་ད་དཔེ་ཉག་ཕྲ་བོ་ཅིག་སྒང་ལ་དཔེ་ད་སྐུ་ལས་སྐྱོན་མཁན་གྲས་རེད་པ། དེ་འདྲའི་གི་དཔེ་ད་དུས་ཚོད་དཀོན་པོ་འདི་འདྲའི་གི་ནང་ལོགས་ལ་ད་ལུང་ག་ཚོད་ཞུས་གནང་འདུག་ཁྲིད་ག་ཚོད་ཞུས་གནང་འདུག་དབང་ག་ཚོད་ཞུས་གནང་འདུག་ད་ལྟ་ཕར་མི་ལ་གནང་ཡག་ཚང་མ་ལོ་སྔ་ས་ཚུར་ཞུས་ནས་སྐུ་ལས་བརྒྱབ་སྟེ་ཚུར་ཞུ་རྒྱུ་རེད་མ་གཏོགས་ཅིག་གིས་ཨ་ནི་ཚུར་མ་ཞུས་པ་ལ་མི་ལ་གནང་ཡག་ཡོང་གི་མ་རེད་པ། ཡིན་ཙང་ད་དུས་ཚོད་དཀོན་པོ་འདི་འདྲའི་གི་ནང་ལོགས་ལ་ད་ཅིག་དབང་ག་ཚོད་ཞུས་འདུག་ལུང་ག་ཚོད་ཞུས་འདུག་ཁྲིད་ག་ཚོད་ཞུས་འདུག་ཡིན་ཙང་ད་ག་རང་གི་དེ་ཁྲིད་རྒྱུའི་ལོ་རྒྱུས་དེ་གལ་ཆེན་པོ་ཡིན་པ་དེ་ང་རང་ཚོའི་རྩ་བའི་བླ་མའི་གནང་སྟངས་ཁོ་རང་ལ་བལྟས་པ་ཡིན་ན་གལ་ཆེན་པོ་ཡིན་པ་ད་ག་རང་ཧ་གོ་ས་རེད་པ། དཔེར་ན་གོང་ས་སྐྱབས་མགོན་ཆེན་པོ་ད་དངོས་གནས་དཔེ་དེ་ད་ཆོས་ཀྱི་རྒྱལ་པོ་ལྟ་བུ་ཆགས་ཡོད་རེད། འཛམ་བུ་གླིང་གི་སྐྱབས་མགོན་རེད། ཡིན་ན་ཡང་རང་བྱུང་ཁྲིད་ཆེན་ཞུས་འོང་དུས་ཅིག་གྲྭ་པ་གྲྭ་རྐྱང་དེ་འདྲས་ཀྱི་རིག་འཛིན་དེ་འདྲ་ཟེར་ཡ་དེ་ད་མི་བློ་གསལ་གླིང་གི་དགེ་བའི་བཤེས་གཉེན་ཆེན་པོ་ཅིག་རེད། གྲྭ་པ་གྲྭ་རྐྱང་རེད། མཁན་པོ་ཟེར་ཡ་འདུག་བླ་མའི་མཚན་ད་ག་གེ་མེད་འགྱོ་གྲྭ་པ་གྲྭ་རྐྱང་ཅིག་རེད། ཡིན་ནའི་དེ་ཚོའི་སྐུ་མདུན་ནས་ཨ་ནི་ལེགས་བཤད་གསེར་ཕྲེང་གཟིགས་གསན་གནང་འདུག་བ། དེ་འདྲའི་གལ་ཆེན་པོ་ཅིག་མེད་པ་ཡིན་ན་གྲྭ་པ་གྲྭ་རྐྱང་ཅིག་སྐུ་མདུན་ནས་དེ་ཚུར་གདན་འདྲེན་ཞུས་བྱས་ནས་དེ་གསན་གནང་གི་མ་རེད་པ་ད། དེ་ཡིན་ན་ད་ལྟ་ང་ཚོ་ལེགས་བཤད་གསེར་ཕྲེང་ཁྲིད་རྒྱུན་ཡོད་ཡ་དེ་གོང་ས་སྐྱབས་མགོན་ཆེན་པོ་ཐུགས་རྗེ་བཀའ་དྲིན་རང་རེད་མ་གཏོགས་ཅིག་གི་གཞན་ཆེ་ཁག་ཅིག་ཡོད་རེད། དེ་ཡིན་ན་གོང་ས་སྐྱབས་མགོན་ཆེན་པོ་གི་ཞུ་ས་དེ་ནི་དགེ་རིག་འཛིན་དེ་པ་གྲྭ་པ་གྲྭ་རྐྱང་ཅིག་རེད། དེ་ཡིན་ན་དེ་འདྲའི་བསམ་བློ་བཏང་པ་ཡིན་ནའི་ཨ་ནི་དུས་ཚོད་དཀོན་པོ་དེ་འདྲ་ཅིག་རེད། ཞུ་ས་དེ་ནི་ཅིག་ད་རིན་པོ་ཆེ་གི་ད་སློབ་མ་རེད། དེ་ནི་གྲྭ་པ་གྲྭ་རྐྱང་ཅིག་རེད། འོ་ད་དེ་འདྲའི་སྐུ་མདུན་ནས་ཞུ་ཡ་དེ། དེའི་ཁྲིད་རྒྱུན་ལོ་རྒྱུས་ཟེར་ཡ་དེ་གལ་ཆེན་པོ་ཡིན་པའི་རྒྱུ་མཚན་རེད་མ་གཏོགས་ཅིག་གིས་གལ་ཆེན་པོ་མིན་ན་དེ་འདྲའི་སྐུ་ལས་སྐྱོན་གྱི་མ་རེད། ཟེར་དུས་པོ་ཏི་ཆེན་པོ་ཡིན་པ། དེ་ཡིན་ན་ང་རང་ཚོ་ཁྲིད་རྒྱུན་ལོ་རྒྱུས་ཟེར་ཡོད་པ་ཡིན་ན་ཕན་ཡོན་ཆེན་པོ་རེད་ཟེར་བླ་མ་གང་གས་གསུང་གི་འདུག་བ། ཟུང་རིན་པོ་ཆེ་གིས་བླ་མ་མཆོད་པའི་བཀའ་ཁྲིད་ནང་ལོགས་ལ། ཨ་ནི་ལུང་རྒྱུན་ཁྲིད་རྒྱུན་ཡོད་པ་ཡིན་ན་དཔེར་ན་བླ་མ་མཆོད་པའི་ལུང་རྒྱུན་ཡོད་པ་ཡིན་ན་ཨ་ནི་གཅིག་འདོན་པ་ཡིན་ན་འབུམ་འདོན་པའི་ཕན་ཡོན་ཡོད་རེད། ལུང་རྒྱུན་ཁྲིད་རྒྱུན་མེད་པ་ཅིག་གཅིག་འདོན་པ་ཡིན་ན་གཅིག་རང་རེད། འོ་དེ་འདྲ་བཀའ་གནང་གི་འདུག་བ། དེ་ཚོ་ལས་ད་བླ་མ་བསམ་གྱིས་མི་ཁྱབ་པ་དེ་གྲུབ་པའི་གོ་འཕང་མཐོན་པོ་བཞེས་བསྡད་མཁན་གྱི་བླ་མ་རེད་བ། ད་དེ་ཚོ་གིས་གསུང་བ་དེ་ལ་ང་ཚོ་ཡིད་ཆེས་བྱེད་དགོས་རེད་བ། དེ་ནས་ཉི་མ་སྐྱོང་ལ་རིན་པོ་ཆེ་གིས་ལུང་མི་གཅིག་དང་ལུང་ཡོད་བརྒྱ་ཟེར་འོ་དེ་འདྲའི་གསུང་སྲོལ་ཡོད་རེད་ཟེར་གྱི་འདུག་བ། ལུང་ཡོད་པ་གཅིག་གི་ཐོག་ནས་ཨ་ནི་མ་ཚར་གཅིག་ཀློག་གི་ཡིན་ན་དཔེ་བརྒྱ་ཀློག་པ་ནང་བཞིན་གྱི་ཨ་ནི་ཕན་ཡོན་ཡོང་གི་རེད། ལུང་མི་གཅིག་ཟེར་དུས་ལུང་ཁྱོན་ནས་མེད་པ་ཅིག་མར་གཅིག་ཀློག་ཤེས་ན་ཀློག་བཞག་པ་ཙམ་གྱི་ཕན་ཡོན་མ་གཏོགས་དེ་དེའི་བྱིན་རླབས་ཟེར་ཡ་ཡོད་མ་རེད། འོ་དེ་བཀའ་གནང་གི་འདུག་བ། ད་དེ་ཚོ་ང་ཚོ་ཐག་ཉེ་བོའི་གི་སྐད་ཆ་རེད་བ། ད་ཐག་རིང་ས་ནས་བཤད་པ་ཡིན་ན་དཔེར་ན། དཔེ་ནཱ་རོ་པ་ཆེན་པོ། ད་དགེ་བཤེས་རྣམ་པ་ཚོ་ད་མཁྱེན་གྱི་རེད། ད་ངས་མང་པོ་བཤད་ཞུས་ཚར་རེད། ད་འདི་ནས་གསར་པ་ཚོ་དེ་འདྲའི་མང་པོ་ཕེབས་འདུག་བ། ཁྱོད་རང་ཚོ་ཐུགས་སྣང་གནང་ན། ནཱ་རོ་པ་ཆེན་པོ་པཎྜི་ཏ་ཞེ་པོ་རེད། ནཱ་ལེནྡྲ་གི་ཨ་ནི་བྱང་སྒོ་སྲུང་མཁན་གྱི་པཎྜི་ཏ་རེད། བྱང་སྒོ་ཟེར་ཡ་དེ་ནཱ་ལེནྡྲ་ལ་སྒོ་བཞི་ཡོད་ས་རེད། ད་བྱང་གི་སྒོ་དེ་ལམ་ཆེན་འཁེལ་གྱི་ཡོད་རེད། ད་དཔེ་ལམ་ཁ་ཆེ་ཤོས་དེ་ཡར་མར་འགྲོ་ས་རེད། ད་ལམ་ཆེན་དེ་བྱང་སྒོ་ལ་འཁེལ་གྱི་ཡོད་རེད། བྱང་གི་ཕྱོགས་དེ་ལ། ད་སྔར་ནཱ་ལེནྡྲ་གི་ཕྱག་སྲོལ་དེ་ལ། ཕྱི་རོལ་པའི་ཨ་ནི་ལྟ་བ་མ་ཐོབ་པ་ལ་ནཱ་ལེནྡྲའི་དགོན་པའི་ནང་ཡར་གཏོང་གི་ཡོད་མ་རེད། ཡིན་ཙང་མུ་སྟེགས་པ་ཡོང་ས་གཙོ་བོ་དེ་བྱང་སྒོ་ལ་འཁེལ་གྱི་ཡོད་རེད། དེ་ལ་ཡང་རྩོད་པ་རྩོད་མཁན་དེ་པཎྜི་ཏ་གི་ནང་ནས་ཀྱང་པཎྜི་ཏ་ནི་མཁས་པ་ནང་གི་མཁས་པ་ཅིག་བཞག་གི་ཡོད་རེད། འོ་དེ་ལ་ནཱ་རོ་པ་བཞག་གི་ཡོད་རེད། ཡིན་ཙང་ནཱ་རོ་པ་དེ་དཔེ་ཞེ་པོ་ཅིག་མཁས་པ་རེད་ད། རེད་དེ་ཁོང་གི་བདེ་མཆོག་རྩ་རྒྱུད་ཀྱི་ཕྱག་དེ་བསྣམས། ཨ་ནི་ཤིང་ནགས་ཚང་ལ་སྒོམ་ཅིག་བཞུགས་པ་རེད། དཔེ་འདུག་ཅིག་སྒོམ་ཅིག་བཞུགས་པ་རེད། ཨ་ནི་དེ་ནས་ཨ་མ་རྒན་མོ་ཅིག་ཚུར་ཕེབས་བྱས་འདི་ནཱ་རོ་པའི་རྣམ་ཐར་ནང་ཡོད་རེད། དེ་རྣལ་འབྱོར་མའི་གི་བླ་བརྒྱུད་ཀྱི་རྣམ་ཐར་ཅིག་ཡོད་རེད། འོ་དེ་ནང་ཡོད་རེད། ཐུའུ་བཀྭན་གསུང་ནང་ཡོད་རེད། ད་དེ་ནས་ཚུར་ཅིག་ཨ་མ་རྒན་མོ་ཅིག་རྒན་གོག་རྒན་གོག་ཅིག་ཤིང་ནགས་ཚང་དེ་ནས་ཚུར་ཁོང་སར་ཕེབས་ནས། ཨ་ནི་བུ་ག་རེ་བྱེད་ཀྱི་ཡོད་ཟེར་སྐད་ཆ་དྲིས་པ་རེད། འོ་ང་བདེ་མཆོག་རྩ་རྒྱུད་ལྟ་གི་ཡོད། ཨ་ནི་ཁྱོད་རང་བདེ་མཆོག་རྩ་རྒྱུད་ཀྱི་དོན་གོ་གི་འདུག་གས་ཟེར་སྐད་ཆ་དྲིས་པ་རེད། དོན་གོ་གི་འདུག་ལབ་ཀྱི་ཨ་མ་དེ་གིས་ངུ་ཡོད་རེད། ངུ། སྐད་ལོག་རྒྱག་སྤུ་གུ་ཆུང་ཆུང་ངུ་བ་ནང་བཞིན་ངུ་ཡོད་འགྲེ་ལོག་རྒྱག་ད་ཡོང་ཚོད་ཚད་ཚད་ལ་ཡ་དེ་ནས་ཡང་ངུ་ཐག་དེ་ཆོད་ནས། ཨ་ནི་ཁྱོད་རང་བདེ་མཆོག་རྩ་རྒྱུད་ཀྱི་ཚིག་ཧ་གོ་གི་འདུག་གས་ལབ་པ་རེད། ཨ་ཚིག་ཧ་གོ་གི་ཡོད། ཁྱོད་རང་འདི་ནས་ག་རེ་བྲིས་རྒྱུ་ཡིན་ན་བྲིས་ཤིག་དང་ག་ནས་སྐྱོར་ཟེར་ནས་སྐྱོར་ཟེར། ཨ་ནི་ཨ་མ་རྒན་མོ་གིས་ཡང་འཕག་འཚག་རྒྱག་ཨ་ནི་ཁོང་གཉིས་གྲུབ་ཆེན་པཎྜི་ཏ་ཡིན་པ་ཡིན་ཙང་ཁོ་དོགས་པ་ཟ་གི་རེད་བ། ཨ་མ་ཁྱོད་རང་ག་རེ་རེད་ཟེར། ངས་དོན་དག་ཤེས་ཀྱི་ཡོད་ཙང་ཨ་མ་ཁྱོད་ངུ་གི་འདུག་བ། ངས་ཚིག་ཤེས་ཀྱི་ཡོད་ཙང་ཨ་མ་ཁྱོད་གད་མོ་བགད་ཀྱི་འདུག་བ། ག་རེ་རེད་ཟེར། ཁྱོད་རང་ཚིག་ཤེས་ཀྱི་མི་འདུག་ཟེར། ཁྱོད་རང་ཚིག་ཤེས་ཀྱི་མི་འདུག་ཟེར། ཨ་ནི་ད་ག་རེ་བྱེད་ དགོས་རེད་ཟེར་དུས་ངའི་མིང་པོ་དེ་ནི་ཏེ་ལོ་པ་འདོད་ཞབས་ལ་གཏུགས་པ་རེད། ཡིན་ཙང་མན་ངག་གལ་ཆེན་པོ་ཡིན་པ་དེ་ཚོ་རེད་ད། ཨ་ནི་དེ་ནི་ད་དེ་ཚོ་ནཱ་རོ་པའི་རྣམ་ཐར་ནང་ཡོད་ད་དེ་ཚོ་བརྩི་དགོས་རེད། དེ་ནས་ཏེ་ལོ་པ་ལྷོ་ཕྱོགས་ལ་བཞུགས་ཀྱི་ཡོད་པ་ཡིན་ཙང་ད་ལྷོ་ཕྱོགས་ལ་ཡང་ཏེ་ལོ་པ་བཙལ་ག་ཡོང་ནས་ཨ་ནི་ཇོ་བོ་རྩད་ཆོད་ནས་དཀའ་ཆེན་12་མཛད་པ་རེད། པཎྜི་ཏ་ཁོ་གཉིས་མཁས་པ་བྱེད་ཀྱི་ཡིན་ན་ཏེ་ལོ་པ་ལས་ནཱ་རོ་པ་མཁས་པ་ཡོད་རེད། ཡིན་ན་ཡང་ད་བདེ་མཆོག་གི་ཁྲིད་དང་ལུང་དང་མན་ངག་གི་བརྒྱུད་པ་དེ་ཁོང་ལ་མེད་པ་རེད། གང་ལྟར་ཤེས་ཀྱི་ཡོད་རེད། དཔེ་ཆ་ལྟོས་བྱུང་ན་ལྟོས་ཐུབ་ཀྱི་ཡོད་རེད། ཨ་ད་ག་རེ་བྱེད་དགོས་བྱུང་ན་བཤད་དགོས་བྱུང་ན་ཁོང་ནང་བཞིན་མེད་རེད། ཡིན་ན་ཡང་སྒོམ་དུ་རྒྱུད་ལ་སྐྱེ་གི་ཡོད་མ་རེད་ད། ནང་ཐོག་ནས་འགྲོ་གི་ཡོད་རེད། ད་དེ་ག་རེ་ཟེར་ན་བརྒྱུད་པའི་བྱིན་རླབས་དེ་མེད་པའི་སྐྱོན་ཆེ་ཡ་རེད། དེ་ནས་གཞི་ནས་ཏེ་ལོ་པ་པས་ལོ་12་བར་དུ་ཏེ་ལོ་པ་གཏུགས་ཏེ་ཞབས་ལ་གཏུགས་ཏེ་དཀའ་ཆེན་ཞེ་པོ་སྲོག་ལ་བབས་པའི་དཀའ་ཆེན་ག་ཚོད་རེད་གཅིག་བྱས་པའི་སྐད་ཆ་ཡོད་རེད། དཔེ་ཆ་ཤེས་ཡ་གཅིག་པོ་ཡིན་ན་ཏེ་ལོ་པ་གཏུགས་དགོས་ཡོད་མ་རེད། ཏེ་ལོ་པ་ཁོ་གཉིས་གཉིས་པའི་མཁྱེན་རྒྱ་རྒྱས་རེས་དང་བ་ད་དེ་བྱེད་ཀྱི་ཡིན་ན་ཏེ་ལོ་པ་ལས་ནཱ་རོ་པ་དེ་མཁྱེན་པ་རྒྱས་པ་ཡོད་རེད། འདི་ཙམ་ང་ཚོ་དཔེ་ཆ་ཤེས་པ་ཙམ་གྱིས་འགྲིག་ཡ་ཡོད་མ་རེད། ང་ཚོ་དཔེ་ཆ་ཤེས་ཡ་དེ་གང་ཤེས་པའི་དོན་དེ་རང་རྒྱུད་ལ་སྦྱར་ནས་རང་རྒྱུད་ཇེ་བཟང་ཇེ་བཟང་ཇེ་བཟང་དུ་འགྲོ་ཡ་དེ་ལ་བབ་པ་ཞིག་དགོས་པ་རེད། ཕྱི་ལོགས་ཀྱི་སློབ་སྦྱོང་ཡིན་ན་ཁོ་ཤེས་པ་ཙམ་རེད། ཤེས་ནས་སོ་སོའི་དམིགས་ཡུལ་ལྟོ་གོས་བཙལ་ཡ་རེད། ང་ཚོའི་སློབ་སྦྱོང་དེ་སློབ་སྦྱོང་བྱས་ནས་ལྟོ་གོས་བཙལ་ཡ་དེ་འདྲ་མ་རེད། ཚེ་རབས་ཐོག་མ་མེད་པ་ནས་ཡོང་བསྡད་མཁན་གྱི་བློ་ངན་པ་དེ་བཟོ་བཅོས་བརྒྱབ་ནས་བློ་ཇེ་བཟང་ཇེ་བཟང་འགྲོ་ཡ་ཅིག་དང་ཤེས་རྒྱུད་འཇམ་དུ་འཇམ་དུ་འགྲོ་ཡ་འོ་དེ་ལ་བབ་པ་ཅིག་དགོས་ཀྱི་ཡོད་རེད། དེ་ཡོང་ཡ་ལ་ཆོས་དེ་ལ་ཆོས་དེ་གི་རྒྱུན་གྱི་བྱིན་རླབས་ཅིག་མེད་ན། འོ་ཆོས་དེ་ལ་ཐོས་བསམ་བྱས་ནས་ཤེས་རྒྱུད་འཇམ་དུ་འགྲོ་གི་མ་རེད། རྟོགས་པ་རྒྱུད་ལ་སྐྱེ་གི་མ་རེད། འོ་ད་དེ་རེད་ད། ཅེས་རྒྱུ་མཚན་གཅིག་དེ་བཤད་ཆོག་གི་རེད། རྒྱུ་མཚན་གཉིས་པ་དེ་ཇོ་བོ་རྗེ་བླ་མ་རྩིས་མེད་པའི་སྐུ་མདུན་ལ། རྒྱ་མཚོའི་སྒང་ལ་ཟླ་བ་ག་ཚོད་རེད་12་རེ་ཅིག་12་13་ཅིག་ཕེབས་པའི་ལོ་རྒྱུས་ཡོད་རེད། ཕེབས་དགོས་ཡ་ག་རེ་རེད། སྤྱོད་འཇུག་གི་མན་ངག་དེ་ཞུ་དགོས་ཀྱི་ཡོད་རེད། བདག་གཞན་མཉམ་བརྗེ་གི་མན་ངག་ཡོད་ན་མེད་ན་སྟོན་མཁན་དེ་སྤྱོད་འཇུག་རེད། ཁོང་སྤྱོད་འཇུག་གི་འགྲེལ་པ་རྒྱག་དགོས་བྱུང་ན་གསེར་གླིང་པ་ལས་ཇོ་བོ་རྗེ་བརྒྱ་ཞུས་སྟོང་འགྱུར་མཁས་ཀྱི་རེད། ལྟ་བ་ཁོ་རང་ཐོན་མེད་ཤོར་ཚར་རེད། རེད་དེ་དེའི་རྒྱུན་གྱི་བྱིན་རླབས་དེ་མེད་པ་བྱས་ནས་དེ་ཞུ་ཡག་གི་དོན་དག་ལ་གསེར་གླིང་ཡུལ་ལ་ཕེབས་སོང་རེད། དེའི་སྔོན་ལ་ཁོང་གི་རྒྱུད་ལ་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་དེ་སྐྱེ་གི་ཡོད་མ་རེད། སྤྱོད་འཇུག་མི་ལ་འཆད་ཉན་བྱེད་ཀྱི་ཡོད་རེད། སོ་སོས་ཉམས་ལེན་བྱེད་ཀྱི་ཡོད་རེད་དེ། བདག་གཞན་མཉམ་བརྗེ་གི་བློ་དེ་ཇི་མ་ཇི་བཞིན་ཅིག་སྤྱོད་འཇུག་ནས་བཤད་པ་ནང་བཞིན་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་སྐྱེ་ཐུབ་ཀྱི་མེད་པ་ཡིན་ཙང་ད་དེ་བྱིན་རླབས་ཀྱི་དོན་དག་ལ་ཨ་ནི་བླ་མ་གསེར་གླིང་པའི་སྐུ་མདུན་ལ་དཀའ་ལས་ཞེ་པོ་བརྒྱབ་བྱས་བླ་མ་གསེར་གླིང་གི་ཡུལ་ལ་གསེར་གླིང་ཡུལ་ལ་ཕེབས་ནས་ཨ་ནི་སྤྱོད་འཇུག་གི་བདག་གཞན་མཉམ་བརྗེ་གི་མན་ངག་དེ་ཞུས། ད་དེ་ཞུས་ནས་ཨ་ནི་སྒོམ་འོང་དུས་ཨ་ནི་བདག་གཞན་མཉམ་བརྗེ་གི་བྱང་ཆུབ་སེམས་དེ་སྐྱེས་ནས་བླ་མ་གསེར་གླིང་པའི་མཚན་བོས་འོང་དུས་ཨ་ནི་ཕྱག་དེ་སྤྱི་བོ་ལ་བཞག་གི་ཡོད་རེད། བླ་མ་གཞན་གྱི་མཚན་བོས་འོང་དུས་ཕྱག་འདུག་བཞག་གི་ཡོད་རེད། ཨ་ནི་སློབ་མ་ཚོ་གིས་ག་རེ་བླ་མ་གསེར་གླིང་པའི་མཚན་བོས་པ་ཙམ་གྱིས་ཁྱོད་རང་ཚོ་ཕྱག་དེ་ཐལ་མོ་སྤྱི་བོ་ལ་སྦྱར་གྱི་འདུག་ག་ག་རེ་ཟེར་དུས། ངའི་རྒྱུད་ལ་སེམས་བཟང་པོ་བདག་གཞན་མཉམ་བརྗེ་གི་བྱང་ཆུབ་ཀྱི་སེམས་འདི་བླ་མ་འདི་ཁོ་ནའི་བཀའ་དྲིན་ཡིན་ཟེར་གྱི་ཡོད་རེད། དེ་ཡིན་ན་ད་དཔེ་ཆ་ཤེས་ཡ་ཡིན་ན། སྤྱོད་འཇུག་བཤད་དགོས་བྱུང་ན་ང་འགྲེལ་བཤད་རྒྱག་དགོས་བྱུང་ན་བླ་མ་གསེར་གླིང་པ་དང་ཇོ་བོ་རྗེ་གཉིས་ས་དང་གནམ་བསྡུར་ཚར་རེད། བསྡུར་ས་ཁོ་རང་ཡོད་མ་རེད། ཡིན་ནའི་དེ་རྒྱུན་གྱི་བྱིན་རླབས་དེ་དགོས་ཀྱི་ཡོད་པ་ཡིན་ཙང་ཨ་ནི་ཞར་ལ་མ་ཐུག་རང་སྡུག་ཁྱེར་སོང་རེད། ཡིན་ཙང་ང་རང་ཚོ་དཔེ་ཆ་ཤེས་ཡག་གཅིག་པོ་གི་ཆེད་དུ་ཡིན་ན་ང་ཚོ་དེ་ཚོ་ལུང་རྒྱུན་ཁྲིད་རྒྱུན་ཟེར་དེ་མེད་ན་འགྲིག་གི་རེད། དེང་དུས་སློབ་སྦྱོང་སྦྱང་བ་ནང་བཞིན་རེད་ད། ཡིན་ནའི་ང་ཚོ་དེ་མ་རེད་པ། དེ་ཡིན་ཙང་ལུང་རྒྱུན་ཁྲིད་རྒྱུན་ཟེར་ཡ་དེ་ཡོད་པ་ཡིན་ན་ད་དཔེ་ཆ་དེ་འཇིགས་པོ་ཡོད་རེད། ད་དཔེར་ན་ང་ནི་ཚོར་བ་དེ་བྱུང་། ཁྲིད་དང་ལུང་ཞུས་ཚར་རྒྱུ་གི་དཔེ་ཆ་དེ་ཀློག་འོང་དུས་སེམས་ནང་ལོགས་ལ་ཡ་ཅིག་ག་ཚོད་རེད་ད་ཅིག་ད་འདིའི་རྒྱུན་གྱི་བྱིན་རླབས་དེ་ང་ལ་ཡོད་བསམ་བསམ་འདྲ་བ་ཅིག་དང་། ཨེ་ནས་ཅིག་མི་ལ་བ་དཔེ་ཁྲིད་བྱས་པ་ཡིན་ན་ད་འདི་ལྟར་བྱས་ཆོག་གི་ཡོད་བསམ་བསམ་འདྲ་བ་ཅིག་ང་ལ་བྱས་ཆོག་ཡ་གི་ཨ་ནི་མན་ངག་དེ་ང་ལ་ཡོད་བསམ་བསམ་འདྲ་བ་ཅིག་དཔེར་ན་ང་དུ་བ་དཔེ་ཆ་ཁྲིད་ཡོང་དུས་ཁྲིད་རྒྱུན་ལུང་རྒྱུན་ཡང་དང་པོ་དེ་རྩད་གཅོད་བཏང་གི་ཡོད། ཁྲིད་རྒྱུན་ལུང་རྒྱུན་ཡོད་པའི་ཐོག་ནས་དཔེ་ཆ་ཁྲིད་ཡོང་དུས་བློ་དེ་ལས་དཔེ་ཁག་ཁག་འདུག་ཁྲིད་རྒྱུན་ལུང་རྒྱུན་མེད་པ་ཅིག་དཔེ་ཆ་ཁྲིད་ན་ན་རྐྱང་རྐྱང་རེ་ཅིག་འདུག་སོ་སོ་ལ་སེམས་ནང་ལོགས་ལ་རྐྱང་རྐྱང་རེ་ཅིག་འདུག་སོ་སོ་ལ་མན་ངག་གི་རྒྱུན་ཁྱོན་མེད་པ་ལ་དཔེ་ཚགས་པར་ཀློག་བསྡད་དགོས་ཅིག་ད་དཔེར་ན་གླིང་གེ་སར་རྒྱལ་པོའི་སྒྲུང་རེ་ཅིག་མར་ཀློག་དགོས་དུས་འགྲེལ་བཤད་རྒྱག་ཡིན་ན་འགྲེལ་བཤད་རྒྱག་ཐུབ་ཀྱི་རེད་བ། དོན་དག་ཤེས་ཐུབ་ཀྱི་རེད་བ། ཡིན་ནའི་ཁོ་སེམས་ལ་ཕན་ས་གང་ཡོད་མ་རེད་བ། ཡིན་ཙང་ཚགས་པར་ཀློག་པ་ནང་བཞིན་ཆགས་པ་ཅིག་དེ་ཡིན་ཙང་ལུང་རྒྱུན་ཁྲིད་རྒྱུན་ཡོད་ན་ཞེ་དྲག་གི་དེ་ཕན་ཡོན་ཆེན་པོ་རེད། འོ་འདི་ལྟར་གསར་པ་ཚོ་ལ་ཞུ་གི་ཡོད། དེ་ནང་ནས་ཀྱང་ཁྱེད་རང་ཚོ་སློབ་གཉེར་རྒྱག་བཞིན་པ་དེ་ཚོ་ད་དེ་ཚོ་དེ་ཀློག་འདོན་ནང་བཞིན་ཟེར་དགོས་ཡ་རེད་བ། ཨ་ནི་གཟིགས་གི་ཡིན་ན་འདྲ་སྐྱོར་གི་ཡིན་ན་འདྲ་དཔེ་ཀློག་རྒྱག་གི་ཡིན་ན་ཏིག་ཏིག་འདྲ་གི་མ་རེད། གང་ལྟར་ལུང་རྒྱུན་ཁྲིད་རྒྱུན་ཞུས་ཚར་བའི་རྗེས་ལ་ནི་དཔེ་ཆ་ཞིག་ལྟ་དང་ཁོ་རང་ཁོ་རང་ལ་ཡང་ ཚོར་བ་མི་འདྲ་དེ་ཚོ་ཏན་ཏན་ཡོང་སྲིད་ཀྱི་རེད། འོ་ད་དེ་འདྲའི་བྱས་བྱས། ཁྲིད་ཆོས་ལུང་རྒྱུན་གལ་ཆེན་པོ་ཡིན་པ་དེ་རྒྱུ་མཚན་དེ་འདྲའི་ཅིག་ཐོག་ནས་འགྲོ་ཆོག་ས་རེད་བ། ཨ་ནི་ད་དུང་པའི་ལུགས་དཔེ་ཆ་ཨ་ཁུ་ཤེས་རབ་རྒྱ་མཚོས་གསུངས། དེ་ནས་དེ་འདྲ་ཐང་ས་བུ་དངོས་གྲུབ་རྒྱ་མཚོ་གིས་གསུངས། འོ་ད་དེ་ཚོའི་ནང་ལ་ད་ཁྲིད་ཆོས་ལུང་རྒྱུན་མེད་ན་ད་ཕལ་ཆེར་མི་འགྲིག་གསུངས་ཡོད་རེད། ཆོས་ལ་དབང་ཟ་བའི་ཉེས་པ་ཡོང་གི་རེད་གསུངས་ཡོད་རེད། ཆོས་ལ་དབང་ཟ་བའི་ཉེས་པ་ཟེར་ཡ་དེ། སོ་སོ་ལ་མི་དབང་བའི་དཔེ་ཆ་ཅ་ལག་ཅིག་མི་གཞན་གྱི་ཅ་ལག་ཅིག་སོ་སོས་བེད་སྤྱོད་བཏང་བསྡད་པའི་བཟོ་ཅིག་ལ་ཟེར་གྱི་རེད་དེ། རྒན་རྣམ་པ་ཚོ་གིས་དེ་བཀའ་འདྲི་གནང་གི་དེ་བཀའ་གནང་གི་འདུག་ངས་དེ་སྐད་ཆ་དྲིས་པ་ཡིན། ཆོས་ལ་དབང་ཟ་བའི་ཉེས་པ་ཟེར་གསུངས་ཤག་ཆོས་ལ་དབང་ཟ་བའི་ཉེས་པ་ཟེར་ན་ག་འདྲ་ཅིག་ཟེར་གྱི་རེད་ཟེར་དུས། ཕལ་ཆེར་དེ་འདྲས་མིན་འགྲོ་ཟེར། སོ་སོ་ལ་ལུང་དང་ཁྲིད་ཡོད་པ་ཡིན་ན། ཁྲིད་དེ་སོ་སོས་ཞུས་འོང་དུས་དཔེ་ཆ་དེ་གི་ད་བདག་པོ་འདྲ་པོ་དེ་སོ་སོ་ཆགས་ཚར་རེད། དེ་ངས་རྩིས་ལེན་པ་རེད། ཁྲིད་མར་ཕུལ་མཁན་དེ་གིས་ཀྱང་ཁོ་ལ་ཕར་རྩིས་སྤྲོད་བྱེད་ཀྱི་ཡོད་རེད། ཉན་མཁན་དེ་གིས་ཡང་དེ་ཚུར་རྩིས་ལེན་གྱི་ཡོད་རེད། ད་ཡིན་ཙང་ཁྲིད་རྒྱུན་ལུང་རྒྱུན་མེད་ན་ཨ་ནི་མི་གཞན་གྱི་ཅ་ལག་ཅིག་ཚུར་གཡར་ཏེ་སོ་སོས་བེད་སྤྱོད་བཏང་བསྡད་པའི་བཟོ་ཅིག་རེད། དེ་ལ་ཡང་དབང་ཟ་བ་ཟེར་གྱི་མེད་འགྲོ་ལ་ཚོགས་པ་དེ་འདྲའི་བཀའ་གནང་གི་འདུག་དེ་ཡིན་ན་ལུང་རྒྱུན་ཁྲིད་རྒྱུན་ཡོད་པ་ཡིན་ན་སོ་སོའི་རང་བདག་གི་དཔེ་ཆ་འདྲ་པོ་ཆགས་ཚར་རེད། ཁྲིད་རྒྱུན་ལུང་རྒྱུན་མེད་པ་ལ་ཨ་ནི་དཔེ་ཆ་ཅིག་ལྟ་བསྡད་དཔེ་ཆ་ཁྲིད་བསྡད་པ་ཡིན་ན་མི་གཞན་ལ་གཡར་བསྡད་པའི་དཔེ་ཆ་ཅིག་མི་ལ་བཤད་བསྡད་པའི་བཟོ་ཅིག་ཆགས་ཀྱི་ཡོད་རེད། འོ་ད་དེ་འདྲ་ཅིག་རེད། དེ་ཡིན་ན་ང་རང་ཚོ་ཁྲིད་རྒྱུན་ལུང་རྒྱུན་ཟེར་ཡ་དེ་བར་དུ་དེ་ང་ཚོ་འདི་དེ་འཐུས་ཤོར་ཕྱིན་བཞག་ཁྲིད་རྒྱུན་ལུང་རྒྱུན་ལ་དོ་སྣང་མེད་པ་བྱས་ཏེ་ད་ད་དུང་མང་པོ་ཆད་འགྲོ་གི་ཡོད་རེད། ད་མང་པོ་ཆད་འགྲོ་གི་ཡོད་རེད། ད་ད་ལྟ་དགུང་ལོ་80 90ཡོད་མཁན་དེ་ཚོ་གིས་ད་ཞབས་ལ་གཏུག་ཅིག་ཨུ་ཚུགས་རྒྱག་རྒྱུ་རེད་མ་གཏོགས་ཅིག་གིས་ད་དེ་གས་ཅིག་རྫོགས་སོང་ན་ད་ང་ཚོ་རེ་བ་རྒྱག་ས་ཡོད་མ་རེད། བྱས་ན་ཕྱིན་ཅི་རེད། ད་ང་ཚོ་འདི་ཚོ་བདག་པོ་རྒྱག་མ་ཐུབ་ན་མི་རབས་རྗེས་མ་སླེབས་ཡོང་གི་རེད། མི་རབས་རྗེས་མ་སྐྱེས་བུ་དམ་པ་བསམ་གྱིས་མི་ཁྱབ་པ་དེ་ཚོ་མི་རབས་རྗེས་མ་སླེབས་ཡོང་གི་རེད། མི་རབས་རྗེས་མ་དེ་ཚོ་གིས་ཁྲིད་རྒྱུན་ལུང་རྒྱུན་ཡོད་པས་ང་ཚོའི་མི་རབས་ལ་རྩད་བཅད་ཡོང་གི་རེད། ང་ཚོའི་མི་རབས་དེ་ཚོ་རྒྱུ་སྐར་ལོ་70 80ཐོག་སླེབས་ཡོང་དུས་མི་རབས་གསར་པ་ཚོ་ལོ་50 60ཡར་སླེབས་ཡོང་གི་རེད། དེ་ཚོས་རྩད་གཅོད་བཏང་ཡོང་གི་རེད། གཅིག་ཁྲིད་ཡོད་རེད་པས། ཁྲིད་ཡོད་རེད་པས། གཅིག་གཅིག་གི་གསན་ཡིག་ནང་ལ་འདི་ཁྲིད་འདུག་ཡོད་ཟེར་འདུག་གཅིག་གཅིག་གི་གསན་ཡིག་ནང་ལ་འདི་ལ་ལུང་ཡོད་ཟེར་འདུག་དེང་སང་ཁྱེད་རང་ཚོ་ལ་ཡོད་རེད་པས་སྐད་ཆ་དྲིས་དུས་དེ་ཡིན་མོ་རེད། ཡོད་མ་རེད་ཡོད་མ་རེད་ཟེར་རྐྱང་རྐྱང་ལབ་དུས་ཁེགས་ཀྱི་རེད། དེ་ག་རེ་ད་ག་རེ་ཡིན་རེད། ང་ཚོས་མ་འཇོན་པ་ད། ད་བསྟན་པ་དེ་རྩིས་སྤྲད་མ་ཐུབ་པ་རེད། མི་རབས་གསར་པ་ལ་ཡ་མི་རབས་རྒན་པ་ཚོ་གིས་རྩིས་སྤྲད་མ་ཐུབ་པ་རེད། རྩིས་སྤྲད་མ་ཐུབ་ཡ་ག་རེ་ཟེར་ན་སོ་སོས་དོ་སྣང་བྱས་ཡོད་མ་རེད་ད། སོ་སོས་དོ་སྣང་བྱས་མེད་པ་ཡིན་ཙང་ད་མི་ལ་རྩིས་སྤྲད་ཐུབ་ཀྱི་ཡོད་མ་རེད། ད་གཞུག་གུ་མི་རབས་རྗེས་མ་དེ་ཚོས་ང་ཚོ་ལ་འོ་ད་མ་སྔ་མ་སྔ་མ་ནས་འོ་ད་མི་རབས་གོང་མ་གོང་མ་དེ་ཚོ་གིས་ནི་གསན་ཡིག་ནང་ལོགས་ལ་ཁྲིད་རྒྱུན་ལུང་རྒྱུན་དཔེ་རྒྱས་པོ་འདུག་ད་ང་ཚོའི་མི་རབས་སྔ་མ་དེ་ཚོ་གིས་དེ་ཚོ་ལ་ག་གེ་ཅིག་ལག་པ་སྐོར་ཆགས་མི་འདུག་གཅིག་བྱུག་པ་དེ་མེད། གཅིག་གཅིག་བྱུག་པ་དེ་མེད་ཟེར་གྱི་འདུག་བདག་པོ་རྒྱག་མི་འདུག་ང་ཚོའི་མི་རབས་དེ་ལ་ཡ་མི་རབས་རྗེས་མ་གིས་འོ་ད་ཁ་གཏོང་ས་བཞག་གི་རེད། ཡིན་ནའང་ད་ང་ཚོའི་མི་རབས་དེ་བག་ཚ་ལག་གི་ཚོ་ཡ་ད་རྫོགས་འགྲོ་གི་ཡོད་རེད། ད་གཅིག་གཅིག་གི་ལྟད་མོ་བལྟས་བྱས་སྡོད་ཡ་དུས་ཚོད་མ་རེད། ཧ་རུ་བ་རུ་བྱས་བྱས་ད་སངས་རྒྱས་བསྟན་པ་འཛིན་སྐྱོང་སྤེལ་གསུམ་བྱས་དེ་རེད། ཧ་རུ་བ་རུ་བྱས་བྱས།